སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་སྤྱོད་འཇུག་ཆེན་མོའི་ལེའུ་དགུ་པ་དང་སྤྱན་རས་གཟིགས་ཀྱི་དབང་ཆེན་གྱི་ཐོག་ནས་ཆོས་འབྲེལ་གསུང་ཆོས་སྩོལ་གནང་མཛད་གཏན་འཁེལ་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱལ་སྤྱིའི་ཐོག་ཁྲིམས་འགལ་གྱི་མི་ཉོ་ཚོང་གི་གནས་བབ་སྐོར་ལོ་འཁོར་སྙན་ཐོ་བཏོན་པ་དེའི་ནང་བོད་ནང་ངལ་རྩོལ་བསྒྱུར་བཀོད་རྩ་མེད་བཟོ་དགོས་པ་བཀོད་ཡོད་པ་རེད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་པེ་ལོ་སི་མཆོག་ཐེ་ཝན་ནང་འཚམས་གཟིགས་གནང་རྒྱུར་རྒྱ་ནག་གཞུང་གིས་སྐྱོན་བརྗོད་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་ལྔ་པའི་ཚེས་23་དང་ཕྱི་ལོ་2022་ཕྱི་ཟླ་བདུན་པའི་ཚེས་21་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་སུ་ཕྱི་ཟླ་བདུན་པའི་ཚེས་28་ནས་30་བར་ཉིན་གྲངས་གསུམ་རིང་ཆོས་འབྲེལ་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བསྒྲགས་གནང་འདུག། གསལ་བསྒྲགས་དེའི་ནང་ལ་དྭགས་ནང་པའི་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་ཇི་ལྟར་གསོལ་འདེབས་ཞུས་དོན་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལ་དྭགས་གླེ་ཞི་བའི་ཚལ་ཕོ་བྲང་གི་ཉེ་འདབས་གསུང་ཆོས་ར་བའི་ནང་ཕྱི་ཚེས་28་དང་9་ཉིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་ཆེན་མོའི་ལེའུ་དགུ་པ་ཤེས་རབ་ཀྱི་ལེའུའི་སྒོ་ནས་ཆོས་འབྲེལ་གསུང་ཆོས་དང་། དེ་ནས་ཕྱི་ཚེས་30་ཉིན་འཕགས་མཆོག་སྤྱན་རས་གཟིགས་ཀྱི་དབང་ཆེན་སྩོལ་གནང་མཛད་རྒྱུ་དང་བསྟུན། དེ་ཉིན་ལ་དྭགས་ནང་པའི་ཚོགས་པ་དང་དགོན་པ་ཚོགས་པ་ཐུན་མོང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་པ་བཀོད་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་སྐབས་ཏོག་དབྱིབས་ནད་ཡམས་ཁྱབ་གདལ་འགོག་ཐབས་ཆེད་ལ་དྭགས་ནང་པའི་མཐུན་ཚོགས་ཀྱི་ངོས་ནས་ལས་དོན་རྩིས་ཐོན་གནང་རྒྱུ་ཡིན་འདུག། གནས་ཚུལ་རྒྱས་པ་ལ་དྭགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ལ་དྭགས་ནང་པ་ཚོགས་འདུ་ནས་ཆོས་ཞུ་བ་ཡོངས་ལ་གསུང་ཆོས་ར་བའི་ནང་བཞུགས་སའི་གྲ་སྒྲིག་དང་གཞན་མཐུན་རྐྱེན་གལ་ཆེ་ཚང་མ་གྲ་སྒྲིག་ཡོད་པ་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་ཐུབ་བསྟན་ཚེ་དབང་ལགས་ཀྱིས་གསུངས་གནང་སོང་། དེ་ཡང་ལ་དྭགས་ནང་པ་ཚོགས་འདུ་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུ་བཅས་གཉིས་ཀྱི་འགན་འཁུར་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གྲ་སྒྲིག་དང་འབྲེལ་ཚོགས་ཆུང་མང་དག་བཙུགས་འདུག་པས། དེ་ཡང་ཆོས་ཕྱོགས་ཀྱི་འབྲེལ་བ་ཡོད་པ་རྣམས་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་དང་ཆོས་ཕྱོགས་དང་འབྲེལ་བ་མེད་པ་རྣམས་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་བཅས་ཀྱིས་ཐུགས་འགན་གནང་གི་ཡོད་པ། རིན་པོ་ཆེ་མཆོག་ཉིད་དབུ་བཞུགས་ཐོག་ལ་དྭགས་ནང་ཚོགས་དབུ་སྐྱོང་དང་ལ་དྭགས་ཡོངས་ཀྱི་དགོན་པ་ཚོགས་འདུའི་དབུ་སྐྱོང་བཅས་ཚང་འཛོམས་ཐོག་གསར་འགོད་ལྷན་ཚོགས་ཤིག་བསྐོངས་པའི་ནང་ལ་དྭགས་ས་གནས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་བྱིན་རླབས་ཇེ་ཆེར་གྲ་སྒྲིག་ཡོད་པ་གསུངས་གནང་སོང་། དེ་དང་འབྲེལ་སྐྱབས་རྗེ་ཁྲིག་སེ་རིན་པོ་ཆེ་མཆོག་གིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྒྱུད་གསུང་ཆོས་དང་འབྲེལ་མི་མང་ལ་རེ་སྐུལ་དུ། ཚང་མས་དེ་ནས་ཡིད་བཞིན་ནོར་བུ་གསུང་ཆོས་ཞུ་བའི་སྐབས་སུ་དེ་ནས་ང་དང་བསམ་པ་རྣམ་དག་གི་སྟེང་ནས་གསུང་ཆོས་ཞུ་དགོས་པ་དེ་དཔེ་གལ་ཆེན་པོ་རེད། དེ་ནས་ང་ཚང་ཚོ་བཞུགས་དུས་བསམ་པ་ཡང་སྐད་མི་རྒྱག་ཡ། དེ་ནས་ང་རང་ཚོ་དཔེ་གསུང་ཆོས་ཁ་ཐུག་ལ་ཕར་འགྲོ་ཚུར་འགྲོ་འདི་འདྲ་མ་བྱས། དེ་ནས་ང་ཚང་བཞུགས་དགོས་ཡ་དེ་དཔེ་ཁག་ཆེན་པོ་རེད། ཨ་ནི་གསོལ་ཇ་ཕུལ་གི་ཡོད་རེད། སྒྲ་སིལ་ཕུལ་གི་ཡོད་རེད། དེ་དུས་བསམ་པ་དེ་ནི་སྐད་མ་རྒྱག་པ་བྱས་རང་རང་རང་གི་དེ་ནི་ཚོགས་པའི་མི་མང་དེ་ཚོ་གསོལ་ཇ་ཞུ་མཁན་དང་དེ་ནི་སྒྲ་སིལ་ཕུལ་མཁན་ཁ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 ་ཡོད་རེད། དེ་དུས་བསམ་པ་རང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 ་ཁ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 ་བཞེས་ན་མ་གཏོགས་ད་ང་འདི་ང་སྒྲ་སིལ་གཏོང་ད་ཇ་གཏོང་དེ་སྐད་རྒྱབ་དེ་འདྲ་བྱས་ནས་དེ་ནི་ང་དང་རྒྱལ་བ་ཡིད་བཞིན་ནོར་བུ་གཟིགས་ན་ཡང་ཁྱད་མཚར་པོ་ཞིག་དེ་ནི་ང་དང་ཚང་མ་མཐོང་གི་རེད། གཟིགས་ཀྱི་རེད། སོང་ཙང་ཚང་མས་དེ་ནི་ང་དང་གུས་པ་དང་དེ་ནི་མཉམ་དུ་དེ་ནི་ང་དང་བཞུགས་དགོས་ཡ་དེ་དེ་ནི་མ་ཁག་ཆེན་པོ་རེད། དེ་ང་དང་མི་མང་ཚང་མ་ཕེབས་དུས་བསམ་པ་ཡང་གྲང་ངར་འགྲིག་པོ་བྱས་ཕེབས་དགོས་རེད་མ། ད་ཚང་ར་རྒྱབ་ཕར་འབུད་རྒྱག་རྒྱབ་ཚུར་འབུད་རྒྱག་རྒྱབ་དེ་འདྲ་བྱས་ན་དེ་ནི་མི་ནད་པ་དེ་འདྲ་ཡོད་ཀྱི་རེད། རྒན་རྒོན་ཡོད་ཀྱི་རེད། ད་རྨོ་ལགས་དེ་འདྲ་ཡོད་ཀྱི་རེད། མང་པོ་ཅིག་ཡོད། དེ་ཚོ་གང་ག་མར་རེད་ཚུར་རེད་བྱས་ན་ཨ་ནི་ང་དང་ཡག་པོ་ཡོད་མ་རེད། དེ་ཚོ་ཚང་མ་ལ་ད་ཐུགས་བསམ་ཡག་པོ་གནང་ནས་རང་རང་སོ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 ་དེ་ནི་ཡག་པོ་བྱས་ནས་ད་ཕེབས་དགོས་ཡ་དེ་དཔེ་ཁག་ཆེན་པོ་རེད་ཟེར་དེ་ཞུ་ཡ། ཡང་ལ་དྭགས་ནང་པ་ཚོགས་འདུའི་དབུ་སྐྱོང་སྐུ་ཞབས་ཐུབ་བསྟན་ཚེ་དབང་ལགས་ཀྱིས་ཏོག་དབྱིབས་ནད་ཡམས་དེ་ད་དུང་ཡང་མཐར་ཕྱིན་མེད་དུས་མི་མང་སོ་སོའི་ཁ་རས་གནང་རྒྱུ་སོགས་གང་གཟབ་གནང་དགོས་པར་རེ་སྐུལ་གནང་སོང་། ང་དང་མི་ཚོགས་མང་པོ་ཞིག་འདུས་ན་དེ་ནད་པོ་འཕེལ་ན་མི་ཚང་མ་ནག་སོང་ཚེ་རོགས་མོལ། གསུང་ཆོས་དུས་སུ་མི་གྲངས་མང་པོ་མཉམ་འཛོམས་བྱས་ནས་ནད་འཕེལ་བ་ཡིན་ན་དཀའ་ངལ་ཆེན་པོ་ཆགས་ངེས་ཡིན་པས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བྲེལ་ཆེན་པོ་འདུག་པས། དེ་འདྲ་ཡིན་དུས་གསུང་ཆོས་ཉིན་ཆོས་ཞུ་བ་ཚོར་ནད་འབུ་ཡོད་མེད་མྱུར་པོ་བརྟག་དཔྱད་བྱེད་རྒྱུ་ཡིན་ལ། སོ་སོས་བྱེད་ཐུབ་ན་དད་ལྡན་མི་མང་ཚང་མས་སོ་སོའི་འགན་འཁྱེར་རྒྱུའི་རེ་སྐུལ་ཡིན། དེ་སྔོན་དགའ་ལྡན་ཕོ་བྲང་ནས་ཟངས་དཀར་ནང་པ་ཚོགས་འདུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་ཟངས་དཀར་ཕྱོགས་སུ་ཕེབས་རྒྱུའི་ཞལ་བཞེས་གནང་ཡོད་ན་ཡང་། ད་ལྟའི་ཆར་ཡོང་རྒྱུའི་ཕྱི་ཟླ་བདུན་པའི་ཚེས་28། 29་དང་30་ཉིན་གསུམ་གྱི་རིང་ཕོ་བྲང་ཞི་བའི་ཚལ་དུ་མི་མང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་སྩལ་གནང་མཛད་རྒྱུ་ཡིན་པ་ལས་གཞན་མི་མང་དང་མཛད་འཆར་ཐོན་མི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས། རྒྱ་ནག་གཞུང་གིས་ནམ་རྒྱུན་རྒྱ་གར་གཙོས་ཕྱི་རྒྱལ་ཡུལ་གྲུ་ཁག་ནས་བོད་ལ་ཕྱིར་ལོག་མཁན་ཚོ་རྣམ་པ་འདྲ་མིན་གྱི་ཐོག་ནས་ལྟ་རྟོག་དང་རྗེས་འདེད་རིགས་གཏོང་བཞིན་པའི་གནས་ཚུལ་བྱུང་དང་འབྱུང་མུས་ཡིན་ཞིང་། རྒྱ་ནག་གཞུང་གིས་ཕྱིར་སྡོད་བོད་མི་བོད་ནང་ཕྱིར་ལོག་བྱ་རྒྱུར་དངོས་ཤུགས་བརྒྱུད་གསུམ་ནས་འབད་བརྩོན་བྱེད་བཞིན་ཡོད་ཀྱང་། བོད་དུ་ཕྱིར་ལོག་ཟིན་རྗེས་ཁོང་ཚོའི་ཐོག་དོ་ནན་ལྟ་ཞིབ་དང་དོགས་པ་བྱེད་བཞིན་ཡོད་པར་མ་ཟད། ཚུལ་མཐུན་ཡིག་ཆ་སྤྲོད་རྒྱུར་ཡང་དཀའ་ངལ་ཆེན་པོ་བཟོ་བཞིན་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་སྙན་སྒྲོན་གནང་གི་རེད། རྒྱ་ནག་གཞུང་གིས་ནམ་རྒྱུན་རྒྱ་གར་གཙོས་ཕྱི་རྒྱལ་ཁག་ནས་བོད་ལ་ཕྱིར་ལོག་མཁན་ཚོར་རྣམ་པ་འདྲ་མིན་གྱི་ཐོག་ནས་ལྟ་རྟོག་དང་རྗེས་འདེད་རིགས་གཏོང་བཞིན་ཡོད་པའི་གནས་ཚུལ་བྱུང་དང་འབྱུང་མུས་ཡིན་ཞིང་། དཔེར་ན་ཉེ་ལམ་མཚོ་སྔོན་ཞིང་ཆེན་གྱི་རྔ་ཁུལ་མགོ་ལོག་དང་རྔ་བ་ཁུལ་གྱི་རྫོང་ཁག་གི་ནང་རྒྱ་གར་ནས་ཕྱིར་བོད་ལ་ལོག་མཁན་ཚོར་དུས་ངེས་མེད་དུ་སྐད་བཏང་སྟེ་ཆབ་སྲིད་དང་འབྲེལ་བའི་སྐད་ཆ་གང་བྱུང་བཤད་མི་ཉན་པ་དང་། རྒྱ་ནག་གི་སྲིད་བྱུས་འོག་ཏུ་འཚོ་བ་སྐྱིད་པོ་བྱས་ཏེ་རོལ་དགོས་པ་སོགས་ཀྱི་ཚོགས་འདུ་འཚོགས་བཞིན་ཡོད་པ་མ་ཟད། དུས་ནས་དུས་སུ་ཁ་པར་བརྒྱུད་དྲི་རྩད་རིགས་བྱེད་བཞིན་ཡོད་པ་བོད་ནང་དང་བཙན་བྱོལ་ནང་ཡོད་པའི་འབྲེལ་ཡོད་བོད་མི་གཉིས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་བོད་ནང་གི་གནས་ཚུལ་མཁོ་སྤྲོད་པ་དེ་ཡིས་སྤྱིར་བོད་དུ་ལོག་མཁན་ཚོར་རྒྱ་ནག་གི་འཕེལ་རྒྱས་ལ་གཟིགས་སྐོར་དགོས་པ་བརྗོད་དེ། ལོ་ལྟར་དགུན་ཁར་ཚོགས་ཁག་ཆེད་བགོས་ཀྱིས་རྒྱ་ནག་ཁྲང་ཡིན་གྲོང་ཁྱེར་དང་ཧྲན་ཤིང་ཞིང་ཆེན་གྱི་ཡུལ་ལྗོངས་མཛེས་པའི་ས་ཁུལ་ཁག་ཅིག་ནང་ལྟ་སྐོར་དུ་ཁྲིད་པ་དང་མཉམ་དུ་རྒྱ་ནག་ལ་ཡར་རྒྱས་ཕྱིན་ཡོད་པས་འཚོ་བ་སྐྱིད་པོ་ཡིན་པའི་ཆབ་སྲིད་སློབ་གསོ་སྤྲོད་པ་དང་། ཡང་དབྱར་ཁའི་སྐབས་ཆེད་དུ་སྐད་བཏང་སྟེ་ཆབ་སྲིད་དང་འབྲེལ་བའི་སྐད་ཆ་རིགས་བཤད་མི་ཉན་པ་སོགས་ཀྱི་ཆབ་སྲིད་སློབ་གསོ་སྤྲོད་བཞིན་ཡོད་པ་མ་ཟད། ཕྱིར་ལོག་མཁན་ཚོ་ལ་ཡིག་ཆ་དང་ཐོབ་ཐང་ལག་ཁྱེར་སོགས་བཟོ་རྒྱུར་དཀའ་ངལ་ཆེན་པོ་འཕྲད་བཞིན་འདུག་དཔེར་ན་གནས་ཚུལ་མཁོ་སྤྲོད་པ་ཁོང་ལ་མཚོན་ན། ཕྱིར་ལོག་ནས་ལོ་3་ཕྱིན་ཡོད་ནའང་ད་དུང་རྒྱ་ནག་གི་ཐོབ་ཐང་ལག་ཁྱེར་བཟོས་མ་ཐུབ་པའི་དཀའ་ངལ་མུ་མཐུད་འཕྲད་བཞིན་ཡོད་འདུག་ཕྱི་ལོ་2018་ལོ་ནས་བཟུང་བོད་ཀྱི་ས་ཁུལ་མང་པོ་ཞིག་ནང་ཕྱི་སྡོད་རང་མི་ཡི་གཞུང་ལས་ཁང་ཟེར་བ་ཆེད་འཛུགས་ཀྱིས་ལས་ཁུངས་འདི་དག་བརྒྱུད་ཕྱི་ལ་ཡོད་པའི་བོད་མི་ཚོར་འགུག་ཐབས་ཀྱི་ཤུགས་སྣོན་རྒྱག་གི་ཡོད་འདུག་ཡང་མིང་འབོད་གནང་འདོད་མེད་པའི་བོད་མི་ཁོང་གིས་མུ་མཐུད་གསུངས་དོན། ལྷ་ས་ལྟ་བུ་མཚོན་ན། དེ་སྔ་ནས་བོད་ལ་ཕྱིར་ལོག་མཁན་རིགས་ལ་དམ་དྲག་ཆེན་པོ་བྱེད་མུས་ཡིན་པ་བཞིན། ད་ལྟའི་ཆར་བོད་ལ་ལོག་མཁན་ཚོས་ཁ་པར་ལ་ལྐོག་ཉན་དང་ཞིབ་བཤེར་རིགས་རྒྱུན་ལྡན་ངང་ཡོང་གི་ཡོད་པ་མ་ཟད། སྐུ་ཡི་འཁྲུངས་སྐར་ལྟ་བུ་དམིགས་བསལ་དུས་ཚེས་ཁག་ལ་ཁོ་ཚོའི་རིགས་ལ་དོགས་ཟོན་དང་ས་ཆ་གཞན་གང་དུ་འགྲོ་སྐྱོད་ཀྱི་གནས་ཚུལ་རྣམས་གཞུང་ལ་ཡར་ཞུ་དགོས་པ་དང་། བོད་ལ་ཕྱིར་ལོག་པའི་རྗེས་ཁ་པར་ཨང་གྲངས་དང་སྐད་འཕྲིན་སོགས་ཁོ་ཚོར་སྤྲོད་དགོས་པ་མ་ཟད། བདུན་ཕྲག་རེའི་མཚམས་ནས་ཁ་པར་ཡོང་སྟེ་གནས་ཚུལ་འདྲི་ཞིབ་རེ་བྱེད་བཞིན་ཡོད་འདུག་ཅིང་། འདྲི་ཞིབ་ཀྱི་སྔོན་ནས་ཁོ་ཚོ་ཡི་མི་དེ་གང་དུ་ཡོད་པ་དང་སྐད་ཆ་ག་རེ་བཤད་བཞིན་ཡོད་པ་སོགས་ཇི་བཞིན་བཤད་པ་མ་ཟད། ཐ་ན་ཡུལ་ཕྱོགས་གཞན་ལ་ཕྱིན་ཏེ་ཟ་མ་གང་ནས་ཟོས་པ་དང་མི་སུ་དང་སུ་ཐུག་འཕྲད་བྱས་པ་སོགས་ཤེས་རྟོགས་བྱུང་གི་ཡོད་པ་བརྗོད་བྱུང་། དེང་སྐབས་རྒྱ་ནག་གཞུང་གིས་བོད་ཕྱི་ལ་ཡོད་མཁན་ཚོ་བོད་ལ་ལོག་ཐབས་སུ་ཐབས་ཇུས་འདྲ་མིན་འཐེན་བཞིན་ཡོད་ཅིང་། རྡ་རམ་ས་ལ་གཙོས་རྒྱ་གར་དང་བལ་ཡུལ་ནང་གི་བོད་མི་ཁག་ཅིག་ལ་ཆེད་དུ་འབྲེལ་བ་བྱས་ཏེ་ཕྱིར་བོད་ལ་ལོག་མིན་དང་རྒྱ་གར་ནང་ལས་ཀ་ག་རེ་བྱེད་བཞིན་ཡོད་པ་སོགས་ཀྱི་སྐོར་སྐད་ཆ་དྲི་བཞིན་ཡོད་པའི་གནས་ཚུལ་ཐོན་འདུག་བོད་ནང་གི་ནང་མི་སྤུན་ཉེ་ཚོས་བདེ་འཇགས་ཆེད་དུ་མིང་འབོད་གནང་འདོད་མེད་པའི་རྒྱ་གར་ནང་གནས་སྡོད་མཚོ་སྔོན་ནས་ཡིན་པའི་བོད་མི་ཞིག་གིས་ཁ་སྔོན་རྒྱ་གར་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་ཤུགས་ཆེར་འགྲོ་བཞིན་ཡོད་པའི་སྐབས་སྐད་འཕྲིན་བརྒྱུད་ཁོང་ལ་དངུལ་བཏང་ཡོད་ཀྱང་ཁོང་གིས་ངོས་ལེན་བྱས་མེད་པ་མ་ཟད། སྔ་ཕྱིར་ཁ་པར་བཏང་སྟེ་བོད་ལ་ཕྱིར་ལོག་དགོས་པའི་སྐོར་བཤད་པ་དང་། ཆེད་དུ་ཁོང་གི་ཁྱིམ་དུ་མི་སྣ་བཏང་སྟེ་ཕ་མ་ཚོར་འདྲི་ཞིབ་བྱས་ཡོད་པ་འགྲེལ་བརྗོད་གནང་བྱུང་། གཞི་རྩའི་ཆ་ནས་བོད་ལ་ཕྱིར་ལོག་མཁན་ཚོ་དེ་སྔ་བྲོས་བྱོལ་བྱས་པའི་རྐྱེན་གྱིས་རྒྱ་ནག་གཞུང་གི་ཁྲིམས་དང་འགལ་ཡོད་པ་ཡོངས་གྲགས་ཡིན་པར་བརྟེན། དེ་དག་རང་བཞིན་གྱིས་མིང་ཐོ་ནག་པོ་ཆགས་ཡོད་པ་རེད། འོན་ཀྱང་སྔ་ལོ་བོད་ནང་གི་མཛོད་དགེ་ཕྱོགས་སུ་བོད་ལ་ལོག་མཁན་ཚོར་རྒྱ་ནག་གི་ཆབ་སྲིད་དང་འགལ་བའི་ལས་ཀ་སོགས་མ་བྱས་ན་མིང་ཐོ་ནག་པོ་ནི་མེད་པ་བཟོ་རྒྱུ་ཡིན་པ་བརྗོད་བཞིན་ཡོད་འདུག་གོང་ཞུས་ཀྱི་གནས་ཚུལ་དེ་ཕྱོགས་སྒྲིག་གནང་མཁན་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་དང་ཕྲན་བློ་བཟང་དགེ་ལེགས། པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་བཅས་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བོད་ཀྱི་གནས་སྟངས་འགྲེལ་བརྗོད་དང་རྒྱ་ནག་གཞུང་གི་འཁྱོག་བཤད་ཐོག་གསལ་བཤད་གནང་རྒྱུ། དེ་བཞིན་བོད་དོན་རྒྱབ་སྐྱོར་འབྱུང་ཐབས་ཆེད་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་ཕྱི་འབྲེལ་བཀའ་བློན། དེ་བཞིན་སྐུ་ཚབ་དོན་གཅོད་རྣམ་པས་ཕྱི་རྒྱལ་གྱི་དཔོན་རིགས་ཁག་དང་མཇལ་འཕྲད་གནང་རྒྱུའི་ལས་འགུལ་ཆེ་ཕྲ་སྤེལ་བཞིན་ཡོད་ལ། ལྷག་པར་དུ་ད་ལྟའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྐུ་ཚབ་དོན་གཅོད་ཀྱི་ལས་དོན་གཙོ་བོ་ཡང་གཞུང་གི་མི་སྣ་དང་གྲོས་ཚོགས་ཀྱི་འཐུས་མི་སོགས་མཇལ་འཕྲད་གནང་རྒྱུའི་ཐད་ཤུགས་སྣོན་སྐྱོན་དགོས་པའི་ལམ་སྟོན་གནང་ཡོད་པ་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་དྲ་ལམ་ཐོག་གནས་ཚུལ་སྤེལ་བར་གཞིགས་ན། ཁ་སང་ཕྱི་ཟླ་7་པའི་ཚེས་20་ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཡུ་རོབ་མཐུན་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཡོད་པ་སི་པེན་རང་སྐྱོང་མངའ་སྡེ་ཀ་ཏ་ལོ་ནི་ཡའི་སྐུ་ཚབ་གོར་ཀ་ཀོ་ནོར་ལགས་དང་མཇལ་འཕྲད་གནང་ཞིང་། དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་བོད་ནང་གི་ད་ལྟའི་གནས་བབ་དང་། ཡང་རྒྱ་ནག་གཞུང་གི་གདུག་རྩུབ་ཀྱི་སྲིད་བྱུས་ཀྱི་རྐྱེན་པས་བོད་མི་158་ཙམ་གྱིས་རང་ལུས་མེར་སྲེག་གནང་སྟེ་ངོ་རྒོལ་གྱི་ལས་འགུལ་སྤེལ་བ། དེ་བཞིན་བོད་པའི་སློབ་ཕྲུག་མང་པོ་གཏན་འཇགས་སློབ་གྲྭ་ཁག་ལ་བརྫངས་ཏེ་བོད་ཀྱི་སྐད་ཡིག་དང་མི་རིགས་ཀྱི་ངོ་བོ་རྩ་གཏོར་གཏོང་ཐབས་བྱེད་བཞིན་པ་སོགས་ཀྱི་གནས་ལུགས་རྣམས་གསལ་བཤད་གནང་ཡོད་པ་རེད། ཀ་ཏ་ལོ་ནི་ཡའི་སྐུ་ཚབ་ཁོ་ནོར་ལགས་ཀྱིས་ཁོང་ཕྱི་ལོ་1990་ཙམ་ནས་ཡུ་རོབ་གྲོས་ཚོགས་ནང་གི་བོད་དོན་ཚོགས་པ་ཁག་དང་འབྲེལ་བ་བྱུང་ལུགས་སོགས་གསུངས་འདུག་ཡང་ཕྱི་ཟླ་7་པའི་ཚེས་18་གཟའ་ཟླ་བའི་ཉིན་སྦེལ་ཇམ་སྐུ་ཚབ་དོན་གཅོད་རིག་འཛིན་ཆོས་སྒྲོན་ལགས་ཀྱིས་སྦེལ་ཇམ་ནང་གི་ཁེ་ན་ཌའི་སྐུ་ཚབ་དང་ཡང་མཇལ་མོལ་གནང་ཡོད་པ་རེད། འདི་ལོ་ཕྱི་ཟླ་4་པའི་ཚེས་25་སྟེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་ཀྱི་འཁྲུངས་སྐར་ནས་བཟུང་ཁོང་གི་གནས་བབ་ཐད་ཞུ་གཏུག་གི་ལས་དོན་ཤུགས་ཆེ་སྤེལ་འགོ་བཙུགས་ཤིང་། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་གཟིགས་རྒྱབ་རིན་པོ་ཆེ་དང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་རྣམ་གཉིས་ཕྱི་ཟླ་4་པའི་ནང་ཨ་མི་རི་ཀ་དང་ཁེ་ན་ཌའི་ཁུལ་ཆེད་ཕེབས་ཀྱིས་ཡུལ་གྲུ་དེ་གཉིས་ཀྱི་གཞུང་དང་གྲོས་ཚོགས་ཀྱི་འཐུས་མི། དེ་བཞིན་འགྲོ་བ་མིའི་ཐོབ་ཐང་དོན་གཉེར་གྱི་ཚོགས་པའི་མི་སྣ་ཁག་དང་མཇལ་འཕྲད་ཀྱིས་ཞུ་གཏུག་ལས་དོན་སྤེལ་གནང་ཡོད་ལ། ཡང་ཉེ་ཆར་གཟིགས་རྒྱབ་རིན་པོ་ཆེ་དང་ཁོང་གི་ཕྱག་རོགས། བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ཞུ་གཏུག་ཚན་པའི་འགན་འཛིན་འབྲུག་བསྟན་སྐྱིད་ལགས་གཉིས་ཀྱིས་ཡུ་རོབ་རྒྱལ་ཁབ་ཁག་གི་ནང་གནད་ཡོད་མི་སྣ་ཚོར་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་དང་རྒྱ་ནག་གཞུང་གི་བཙན་ཁྲིད་རྗེས་གར་སོང་ཆ་མེད་དུ་གྱུར་བའི་པཎ་ཆེན་རིན་པོ་ཆེའི་ཡང་སྲིད་གནད་དོན་སྐོར་ངོ་སྤྲོད་གནང་བཞིན་ཡོད་འདུག་ ཉེ་ལམ་ཁོང་རྣམ་པ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་སྐུ་ཞབས་ཨི་ཝན་བར་ཏོས་མཆོག་དང་མཇལ་འཕྲད་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་འཛིན་འདས་པོ་སྐུ་ཞབས་ཝ་སལ་ཧ་ཝེལ་མཆོག་དབར་དམིགས་བསལ་གྱི་འབྲེལ་བ་གཏིང་ཟབ་ཡོད་པར་དྲན་གསོ་དང་བོད་དོན་ཆེད་ཀྱི་གཞུང་ཡིག་དོན་ཚན་ལྔ་ཞིག་ཕུལ་འདུག། ཡང་དེའི་གོང་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་ནང་གྲོས་ཚོགས་ཀྱི་འཐུས་མི་སོགས་གནད་ཡོད་མི་སྣ་ཁག་དང་མཇལ་འཕྲད་ཀྱིས་གནས་ལུགས་ཁག་གསལ་བཤད་གནང་ཡོད་པ་རེད། ཕྱི་ལོ་2022་ལོའི་བྱང་ཨ་མི་རི་ཀའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་དེ་ཨ་མི་རི་ཀའི་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ནང་སྐོང་ཚོགས་གནང་ཡོད་པ་དང་། སྨོན་ལམ་ཆེན་མོ་འདི་བཞིན་ཆོས་ཕྱོགས་ཀྱི་མཛད་སྒོ་ཙམ་མ་ཡིན་པར་བོད་པའི་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པ་གོ་སྒྲིག་ཚོགས་ཆུང་གིས་ངོས་འཛིན་གནང་གི་ཡོད་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱལ་བ་རིན་པོ་ཆེས་བཀའ་གནང་བ་དེ་གྱད་དེ་སློབ་སྦྱོང་བྱས། རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་པ་དེ་གྱད་དེ་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་པ་ཡིན་ན་ཨེ་ནི་དགའ་བ་སྒོམ། རྗེས་སུ་ཡི་རང་བྱེད། གལ་སྲིད་ཡོང་གི་མེད་པ་ཡིན་ན་ཨེ་ནི་དེ་ཡོང་ཐུབ་ཡག་གི་འབད་བརྩོན་བྱས་ནས་གང་ལྟར་དེ་འདྲ་བྱས་པ་ཡིན་ན་ཨེ་ནི་བླ་མའི་བཀའ་སྒྲུབ་པ་ལས་ལྷག་པ་ཅིག་གི་ཆོས་བྱེད་ཡག་ཡོད་མ་རེད། ཕྱི་ཟླ་7་པའི་ཚེས་15་ནས་17་བཅས་ཉིན་གསུམ་རིང་ཨ་མི་རི་ཀའི་མངའ་སྡེ་ཁ་ལི་ཧྥོར་ནི་ཡ་ནང་གི་སན་ཧྥ་རན་སིས་ཀོ་གྲོང་ཁྱེར་ནང་བྱང་ཨ་མི་རི་ཀའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོ་ཚོགས་གནང་འདུག། ས་སྐྱ་སྨོན་ལམ་ཆེན་མོ་འདིའི་ཐོག་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་སྨོན་ལམ་གྱི་གལ་གནད་དང་ཕན་ཡོན། དེ་བཞིན་སྨོན་ལམ་ཚོགས་སྐབས་བསམ་བློ་འཁྱེར་སོ་བཅས་ཀྱི་གལ་གནད་ཆེ་བའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་འདུག་ལ། སྐྱབས་མགོན་གོང་མ་ཁྲི་འཛིན་43་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནས་དུས་རབས་21་ནང་ཆོས་ཀྱི་གལ་གནད་ཅེས་པའི་བརྗོད་གཞི་དང་། ཡང་སྐྱབས་མགོན་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་ནས་ནང་ཆོས་ཀྱི་ཉམས་ལེན་ལ་བརྟེན་ནས་མི་ཚེ་དོན་དམ་ཇི་ལྟར་ཡོང་ཐབས་བཅས་ཀྱི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་འདུག། དེའི་སྐོར་བྱང་ཨ་རིའི་དཔལ་ས་སྐྱའི་འཛམ་གླིང་ཞི་བདེའི་སྨོན་ལམ་ཆེན་མོའི་རྒྱུན་ལས་ཚེ་དབང་རྒྱལ་མཚན་ལགས་ཀྱིས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་རེས་སྨོན་ལམ་ཆེན་མོ་དེ་སྐོང་ཚོགས་གནང་དགོས་པའི་དམིགས་ཡུལ་གཙོ་བོ་གཉིས་ཡོད་པ་ལས་གཅིག་ནི། འཛམ་བུ་གླིང་ནང་མི་ཡིས་བཟོས་པའི་དཀའ་ངལ་སོགས་མཐའ་དག་ཡོངས་སུ་ཞི་ནས་འཛམ་གླིང་ཞི་བདེའི་དཔལ་ལ་ལོངས་སུ་སྤྱོད་ཐུབ་པ་དང་། ཨ་ནི་གཅིག་གི་དོན་ཚན་གཉིས་པ་གཅིག་གི་དམིགས་ཡུལ་དེ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་གཅིག་གི་བོད་གཞིས་བྱེས་མཉམ་འཛོམས་གང་མགྱོགས་མགྱོགས་ཡོང་ཡ་དང་། ད་ནང་བཞིན་གཅིག་གི་གཅིག་བསྟན་པ་འདི་ལ་ཡ་བསྟན་པ་གཉིས་པ་ལྟ་བུ་ཐུགས་བསྐྱེད་དང་མཛད་འཕྲིན་རྨད་བྱུང་བའི་༸གོང་ས་བླ་མེད་ལྷ་མི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་ཨ་ནི་རིས་སུ་མ་ཆད་པའི་བསྟན་འཛིན་སྐྱེས་བུ་ཐམས་ཅད་ཨ་ནི་གང་ན་སུ་བཞུགས་ཐམས་ཅད་ཨ་ནི་གི་སྐུ་ཚེ་བསྐལ་བརྒྱར་བརྟན་ཡག་དང་ཐུགས་ཀྱི་བཞེད་དོན་བཞེད་དགོངས་མཐའ་དག་ཨ་ནི་འབད་མེད་ལྷུན་གྲུབ་འགྲོ་ཡག་རེད། གཞན་ཡང་ཁོང་གིས་སྨོན་ལམ་ཆེན་མོ་འདི་བཞིན་ཆོས་འབྲེལ་གྱི་མཛད་འཆར་ཙམ་མ་ཡིན་པར་བོད་པའི་གཞོན་སྐྱེས་ཚོར་བོད་ཀྱི་ཆོས་དང་རིག་གཞུང་ངོ་སྤྲོད་གནང་རྒྱུའི་གོ་སྐབས་ཤིག་ཀྱང་ཡིན་པ་གསུང་གི་འདུག། ལྷག་པར་དུ་ང་ཚོ་གཞོན་སྐྱེས་རྣམས་ལ་ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་ལྷག་པར་དུ་ཅིག་ནང་པའི་ཆོས་ཀྱི་ཐོག་ནས་ཡང་ཅིག་སེམས་ལ་ཞི་བདེ་ཡོང་ཐབས་ཀྱི་ཐོག་ལ་ཡང་བརྗོད་གཞི་མང་པོ་འདི་གའི་ཐོག་ལ་ཡང་ཅིག་གི་གོ་སྒྲིག་ཞུས་འདུག་ས་རེད། ད་མང་ཚོགས་ངོས་ནས་དངོས་གནས་ཅིག་གི་ད་ལོ་ཅིག་གི་ཡག་པོ་བྱུང་སོང་བསམ་བསམ་འདོད་པ་ཚིམ་པོ་རུ་ཅིག་བྱུང་བའི་གི་རྣམ་པ་མང་པོ་ཅིག་ང་ཚོ་ལ་ཡག་ཐོག་སྟོན་སོང་། གཞན་ཡང་ད་རེས་སན་ཧྥ་རན་སིས་ཀོ་ནང་སྐོང་ཚོགས་གནང་བའི་བྱང་ཨ་མི་རི་ཀའི་ས་སྐྱ་སྨོན་ལམ་ཆེན་མོ་འདིའི་ཐོག་བོད་མི་ཙམ་མ་ཡིན་པར་ཕྱི་རྒྱལ་དང་ཧི་མ་ལ་ཡའི་རི་རྒྱུད་མི་སྣ་མང་དག་ཅིག་ནས་མཉམ་ཞུགས་གནང་འདུག། དེ་བཞིན་བྱང་ཨ་མི་རི་ཀའི་ནང་ས་སྐྱ་སྨོན་ལམ་ཆེན་མོ་དེ་ཐོག་མར་ཕྱི་ལོ་2017་ལོ་ནས་འགོ་འཛུགས་གནང་འདུག། ད་མ་འོངས་པ་2023་ལོ་ལ་ཡ་ད་ཁེ་ན་ཌ་ལ་ཡང་ཚོགས་འཆར་ཡོད་རེད། དེའི་རྗེས་ལ་ཡ་ཁོ་ལོ་ར་ཌོ་བྱས་བྱས་ད་གང་ལྟར་ཚོགས་ཡག་དེ་ལོ་ལྟར་རེ་བཞིན་ས་གནས་གཅིག་ལ་མ་ཡིན་པ་ས་གནས་རེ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 ་ལ་ཡ་ས་གནས་མ་འདྲ་མ་འདྲ་ལ་ཡ་ཚོགས་ཡག་གི་འདུག་ཞེས་གོ་སྒྲིག་ཞུ་གི་ཡོད། བརྙན་པར་སྒྲིག་སྦྱོར་བ་རྟ་མགྲིན་དབང་ཕྱུག་ལགས་དང་གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ང་ཚོ་ཚང་མ་ལོག་གི་དམིགས་ཡུལ་གཅིག་རེད། དམིགས་ཡུལ་དེ་ག་རེ་རེད་ཟེར་ན་ང་ཚོ་བདེན་མཐའ་གསལ་ཡ་དེ། བདེན་པའི་མཐའ་གསལ་བྱས་གང་ལྟར་སོ་སོའི་ཕ་ཡུལ་ལ་ཡར་ལོག་འགྲོ་ཡ་ལོག་ཡ་ཡོང་ཡ་ཅིག་དེ་ཡི་ད་ཚང་མ་ལ་དམིགས་ཡུལ་གཅིག་པ་གཅིག་རྐྱང་རེད། དེ་ཡོད་རེད། འདི་ཡིན་དུས་དམིགས་ཡུལ་ཆེན་པོ་དེ་སྒྲུབ་ཡ་ལ་ཡ་རྒྱུ་རྐྱེན་གཙོ་བོ་ཅིག་ག་རེ་དགོས་པ་རེད་ཟེར་ལབ་པ་ཡིན་ན་ཨ་ནི་རྒྱུ་རྐྱེན་གཙོ་བོ་ཅིག་ཚང་མ་འཆམ་པོ་བྱེད་དགོས་པ་དེ་དཔེ་མ་སྲིད་གལ་ཆེན་པོ་འདུག། ཕྱི་ཟླ་7་པའི་ཚེས་19་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ནས་རྒྱལ་སྤྱིའི་ཐོག་ཁྲིམས་འགལ་གྱི་མི་ཉོ་ཚོང་གི་གནས་སྟངས་དང་འབྲེལ་བའི་ལོ་འཁོར་གྱི་སྙན་ཐོ་ཞིག་འདོན་སྤེལ་གནང་ཞིང་། དེའི་ནང་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་དང་ཉེ་འཁོར་གྱི་ས་ཁུལ་ཁག་ནང་ཁྲིམས་འགལ་གྱི་བྱ་སྤྱོད་རིམ་པ་སྤེལ་བཞིན་ཡོད་པའི་གནས་ཚུལ་ཐེར་འདོན་གནང་འདུག། དཔེར་ན། བོད་ནང་གི་གནས་སྟངས་ཟུར་འདོན་གནང་འདུག་པ་དེའི་ནང་རྒྱ་ནག་གཞུང་གིས་དྲག་པོའི་སྒྲིག་འཛུགས་ལྟ་བུའི་གནས་སྟངས་ཀྱི་འོག་སྤེལ་བཞིན་པའི་དབུལ་ཕོངས་ངལ་སེལ་ཞེས་པའི་མིང་གི་ཐོག་ནས་བོད་ཀྱི་ཞིང་འབྲོག་ས་ཁུལ་གྱི་བོད་མི་སྟོང་ཕྲག་མང་པོར་བཙན་ཤེད་ཀྱིས་ལས་སྦྱོང་སྤྲད་དེ་ས་ཁུལ་གང་སར་བཟོ་གྲྭ་ཁག་གི་ནང་ལས་རྩོལ་སྐུལ་བཞིན་ཡོད་པ་བཀོད་འདུག་ལ། ད་དུང་སྙན་ཐོ་དེའི་ནང་སྤྱིར་ལས་འཆར་དེའི་འོག་བོད་མི་ཚོར་དེ་འདྲའི་ལས་འཆར་ནང་མཉམ་ཞུགས་བྱས་དང་མི་བྱེད་ཀྱི་གདམ་ག་མེད་པ་དེ་ནི་བཙན་ཤེད་ཀྱི་ལམ་ནས་ངལ་རྩོལ་སྐུལ་འདེད་བྱེད་བཞིན་པའི་རྣམ་པ་མཚོན་གྱི་ཡོད་པ་གསལ་འདུག། དེ་བཞིན་སྙན་ཐོ་དེའི་ནང་རྒྱ་ནག་གཞུང་འབྲེལ་གྱི་བཟོ་ཚོང་ཁེ་ལས་ཚོས་བོད་མི་རྣམས་བཟོ་གྲྭའི་ནང་བཙན་ཤེད་ཀྱིས་ལས་རྩོལ་སྐུལ་བཞིན་པ་མ་ཟད། ས་གནས་རྒྱ་ནག་གཞུང་ནས་གྲྭ་བཙུན་རྣམས་ལ་བཙན་ཤེད་ཀྱིས་ཆབ་སྲིད་སློབ་གསོ་སྤྲོད་པ་དང་། དེ་བཞིན་དགོན་སྡེ་ཁག་འགའ་ཤས་བཟོ་གྲྭའི་ངོ་བོར་བསྒྱུར་ནས་དགེ་བཙུན་རྣམས་ལ་བཙན་ཤེད་ཀྱིས་ལས་རྩོལ་སྐུལ་གྱི་ཡོད་པ་ཡང་གསལ་སྟོན་གནང་ཡོད་པ་རེད། སྙན་ཐོ་དེའི་ནང་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་འབོར་ཆེན་བཙན་ཤེད་ཀྱི་ཐོག་ནས་གནས་སྤོ་བྱེད་དུ་འཇུག་བཞིན་ཡོད་པ་བཀོད་འདུག་པ་དེའི་ནང་རྒྱ་ནག་གཞུང་གིས་བཙན་ཤེད་ཀྱི་ཐོག་ནས་བོད་ཀྱི་ཞིང་འབྲོག་མི་མང་གྲོང་རྡལ་དུ་གནས་སྤོ་བྱེད་བཞིན་པའི་ལས་གཞི་ལག་བསྟར་བྱེད་སྐབས། གྲོང་རྡལ་དུ་གནས་པ་དང་འབྲེལ་བའི་འགྲོ་སོང་མང་ཆེ་བ་བུད་མེད་རང་ངོས་ནས་སྤྲད་དགོས་པར་བརྟེན། བུད་མེད་མང་པོ་ཞིག་བུ་ལོན་ནང་ཐིམ་བཞིན་ཡོད་པ་བཀོད་འདུག་གཞན་ཡང་ཆོས་དད་རང་དབང་དང་ཆབ་སྲིད་ཀྱི་ཐོབ་ཐང་རྩོད་ལེན་བྱས་པའི་ཉེས་མིང་འོག་སློབ་གསོའི་ལྟེ་གནས་ཟེར་བ་བཀག་ཉར་བྱས་པའི་བཙོན་པ་ཚོར་ཁྲིམས་བཤེར་མ་བྱས་གོང་དང་ཡང་ཁྲིམས་ཐག་བཅད་པའི་རྗེས་སུ་ཡང་བཙན་ཤེད་ཀྱི་ལས་འཛོལ་བསྐུལ་གྱི་ཡོད་པ་སོགས། རྒྱ་ནག་གཞུང་ནས་བོད་ནང་རྒྱལ་སྤྱིའི་སྒྲིག་ཁྲིམས་དང་འགལ་བའི་བྱ་སྤྱོད་སྤེལ་བཞིན་པའི་གནད་དོན་ཁག་གསལ་སྟོན་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་ཐའེ་ཝན་དུ་འཚམས་གཟིགས་གནང་རྒྱུའི་གནས་ཚུལ་ཐོན་པར། རྒྱ་ནག་གཞུང་གིས་གལ་སྲིད་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཐའེ་ཝན་ནང་གཟིགས་སྐོར་ཕེབས་པ་ཡིན་ན། དེས་ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བར་དོ་ཕོག་ཆེན་པོ་བཟོ་རྒྱུ་མ་ཟད། རྒྱ་ནག་གི་ངོས་ནས་ཐབས་ལམ་ཤུགས་དྲག་བེད་སྤྱོད་བྱེད་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་ན་ཡང་། དེ་ནི་རྒྱ་ནག་གི་རྟག་པར་ཚིག་རྩུབ་དང་ངར་ཤུགས་ཀྱི་གཏམ་བཤད་ཙམ་ཡིན་པར་གནད་དོན་དབྱེ་ཞིབ་པས་ངོས་འཛིན་བྱས་འདུག་བསོད་ནམས་ལྷ་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། གནད་དོན་དབྱེ་ཞིབ་པ་རྣམས་ཀྱིས་རྩ་བའི་རྒྱ་ནག་གཞུང་གིས་ཨ་རི་དང་ཐེ་ཝན་བར་གྱི་གཞུང་འབྲེལ་འབྲེལ་ལམ་དེ་ཐིག་ཚད་དམར་པོ་ལས་འགལ་ཡོད་པའི་སྐྱོན་བརྗོད་དང་ཉེན་བརྡ་གཏོང་གི་ཡོད་མེད་ལ་མ་ལྟོས་པར། ཉེ་བའི་ལོ་འདི་འགར་ཨ་རིའི་མཐོ་རིམ་དཔོན་རིགས་ཐེ་ཝན་ནང་འཚམས་གཟིགས་ཀྱི་གནས་ཚུལ་ཇེ་མང་དུ་མཐོང་རྒྱུ་ཡོད་པ་འདི་ནི། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་བབ་ལ་གཞིགས་ནས་ཨ་རིས་ཐེ་ཝན་ལ་རྒྱབ་སྐྱོར་ཤུགས་ཆེ་རུ་གཏོང་བ་ཞིག་དང་། ལྷག་པར་དུ་ཨུ་རུ་སུས་ཡུ་ཁུ་རེན་ལ་དམག་གི་བཙན་འཛུལ་བྱས་པའི་ཐད་རྒྱ་ནག་གི་གནོན་ཤུགས་ཡག་པོ་མེད་པས། གལ་ཏེ་རྒྱ་ནག་གིས་ཀྱང་ཐེ་ཝན་ཐོག་འདི་ལྟ་བུའི་འཆར་གཞི་བྱེད་ཀྱི་ཡོད་ན། ཨ་རིས་དེ་ལ་གདོང་ལེན་མཐའ་གཅིག་ཏུ་བྱེད་ཀྱི་ཡིན་པའི་རྣམ་འགྱུར་མཚོན་གྱི་ཡོད་པའི་དཔྱད་བརྗོད་གནང་གི་འདུག་ཅིང་། འདིའི་ཐད་བོད་དང་རྒྱ་ནག་གི་གནས་སྟངས་དཔྱད་ཞིབ་པ་ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་གསུངས་དོན། ཐད་ཀར་ཨ་རི་དང་ཐེ་ཝན་གཉིས་ཀྱི་བར་གྱི་གཞུང་འབྲེལ་གྱི་མི་སྣ་ཕར་ཚུར་འགྲོ་འོང་དེ་ཤུགས་ཆེར་འགྲོ་གི་ཡོད་པ་དང་། རྒྱ་ནག་གིས་ག་ཚོད་ཀྱི་སྐད་རྒྱག་པ་ཡིན་ན་ཡང་ནི་ཁོང་ཚོ་གིས་དེ་ནི་ཚད་མཐོ་རུ་བཏང་ཡག་དེ་ཨ་མི་རི་ཀ་གི་དེང་སང་གི་སྲིད་ཇུས་ཆགས་བསྡད་རེད་དེ། རྩ་བའི་ཉེ་སྔོན་ཕྱི་ཟླ་4པའི་ནང་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཐེ་ཝན་ནང་འཚམས་གཟིགས་གནང་འཆར་ཡོད་ཀྱང་། ཁོ་མོར་ཏོག་དབྱིབས་རིམས་ནད་ཀྱི་ནད་རྟགས་ཐོན་པའི་རྐྱེན་གྱིས་འཚམས་གཟིགས་དེ་ཕྱིར་འགྱངས་བྱས་ཡོད་པ་རེད། ཡིན་ནའང་སྐབས་དེར་ནམ་རྒྱུན་རྒྱ་ནག་ཐོག་ལངས་ཕྱོགས་མཁྲེགས་པོ་འཛིན་མཁན་ཨ་རིའི་གྲོས་ཚོགས་འཐུས་མི་ལིན་ཛི་གྷ་རམ་ཡིས་སྣེ་ཁྲིད་པའི་ཨ་རིའི་གྲོས་ཚོགས་འཐུས་མིའི་སྐུ་ཚབ་ཚོགས་ཆུང་ཞིག་གིས་ཐེ་ཝན་ནང་ཉིན་གཉིས་ཀྱི་རིང་གཟིགས་སྐོར་གནང་ཡོད་པ་རེད་ལ། ཐེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་འབའ་བ་སྐལ་བཟང་རྒྱལ་མཚན་ལགས་ཀྱིས་མུ་མཐུད་དུ་གསུངས་ན། དེ་ནས་ཨ་རི་ཚོགས་གཙོ་འདྲ་པོ་ཡིན་ན་སྤྱིར་བཏང་སྔ་མ་ཕེབས་ཡག་གི་དུས་ཚོད་ཚང་མ་གཏན་འཁེལ་ཚར་བ་རེད་ཀྱང་། ཡིན་ན་ཡང་དེ་ནས་ཡང་ནད་ཡམས་ཀྱི་རྐྱེན་གྱིས་ཕེབས་མ་ཐུབ་པ་རེད། དེ་ཡིན་དུས་དེ་ཕེབས་ཐུབ་པ་ཡིན་ན་བརྡ་ལན་དེ་མ་འདྲ་བ་ཆགས་ཀྱི་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཀྲའོ་ལི་ཅན་ཡིས་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་ཡི་གཟིགས་སྐོར་གང་རུང་གིས་རྒྱ་ནག་གི་བདག་དབང་ཆ་ཚང་ལ་གནོད་སྐྱོན་བཟོ་རྒྱུ་མ་ཚད། གལ་ཏེ་ཨ་རི་རང་ཉིད་ཀྱི་འདོད་པ་བཞིན་དུ་ཤོར་བ་ཡིན་ན། རྒྱ་ནག་གིས་ཐབས་ཤེས་ཤུགས་དྲག་བཀོལ་ཏེ་རྒྱལ་ཁབ་ཀྱི་བདག་དབང་ལ་སྲུང་སྐྱོབ་བྱེད་རྒྱུ་དང་། དེའི་མཇུག་འབྲས་ཐམས་ཅད་ཨ་རིས་འཁུར་དགོས་ཚུལ་གྱི་སྐྱོན་བརྗོད་དང་ཉེན་བརྡ་བཏང་ཡོད་པ་རེད། ཡིན་ནའང་གནད་དོན་དབྱེ་ཞིབ་པས་རྒྱ་ནག་གཞུང་གིས་ནམ་རྒྱུན་འདི་ལྟར་འཇིགས་སྐུལ་བྱེད་ཀྱི་ཡོད་པ་ཙམ་ལས་དོན་དངོས་ཀྱི་ནུས་པ་གང་ཡང་མེད་པའི་དཔྱད་བརྗོད་གནང་གི་འདུག། ནན་སི་ཕེ་ལོ་སི་འདྲ་པོ་ཅིག་ད་ཁོང་འདྲ་ཅིག་ཕེབས་པ་ཡིན་ན་རྒྱ་ནག་གིས་ད་དེ་ཅིག་བྱེད་ཀྱི་ཡིན་ཟེར་འཇིགས་སྐུལ་གནང་གི་ཡོད་རེད། ཡིན་ན་ཡང་འཇིགས་སྐུལ་ཙམ་གྱིས་རེད་མ་གཏོགས་དོན་དངོས་སུ་རྒྱ་ནག་ལ་དེ་ལྟ་བུ་གི་སྟོབས་ཅིག་མེད་པ་དང་དེ་འདྲ་གི་སྤོབས་པ་མེད་པ་དེ་གསལ་པོ་ཞེ་པོ་ཆགས་ཀྱི་ཡོད་རེད། ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནན་སི་ཕེ་ལོ་སི་ནི་ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་དང་། གོང་ས་མཆོག་ལ་མཐུན་སྒྲིལ་ཟབ་མོ་ཡོད་མཁན་ཞིག་ཡིན་པ་རེད། ཅེས་མི་སེར་གསར་འགྱུར་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མི་ང་བསོད་ནམས་ལྷ་མོ་ཡིན། རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་དབུ་བརྙེས་ནས་ལོ་ངོ་50་འཁོར་འདུག། དེའི་སྐོར་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། རབ་རྒྱས་གླིང་ས་གནས་འགོ་འཛིན་ཐུབ་བསྟན་ཚེ་རིང་ལགས་ཀྱིས་གསུང་བཤད་གནང་བའི་ནང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་འབྲེལ་ཡོད་ཚོའི་བཀའ་དྲིན་ལ་བརྟེན་ནས། ད་ལྟ་གཞིས་ཆགས་འདི་ལྟ་བུ་ཆགས་ཡོད་དུས་ཁོང་རྣམ་པའི་བཀའ་དྲིན་རྗེས་དྲན་ཞུ་དགོས་རྒྱུ་གནད་འགག་ཆེན་པོ་ཡིན་པ་གསུངས་གནང་སོང་། དེ་རིང་ང་ཚོ་ཚང་མས་ཀྱི་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་། ད་ག་ནང་བཞིན་གྱི་བོད་མི་སྒྲིག་འཛུགས་ཀྱི་བཀའ་དྲིན་རྗེས་དྲན། ཨ་ནི་མངའ་སྡེ་གཞུང་དང་ས་གནས་གཞུང་གི་བཀའ་དྲིན་རྗེས་དྲན། ཨ་ནི་མི་རབས་རྒན་པ་ཚོ་གི་བཀའ་དྲིན་རྗེས་དྲན་དེ་ངེས་པར་དུ་དེ་རིང་དྲན་དགོས་ཡ་གི་དུས་ཚོད་ཅིག་ཆགས་བསྡད་ཡོད་དེ། ཚང་མས་ཀྱི་དེ་རིང་འདི་ལ་ཡ་ངས་བསྐྱར་དུ་ཡ་དེ་རིང་ཚང་མ་ལ་ཡ་སྙིང་ཐག་པ་ནས་ཚང་མ་ལ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཆགས་དེ་ཐོག་མར་ཕྱི་ལོ་1971་ལོར་དབུ་བརྙེས་པའི་སྐབས། ས་ཞིང་ཨེ་ཀར་2200་ཡོད་པ་དང་། སྐབས་དེར་བོད་མིའི་གྲངས་2060་ཡོད་ཀྱང་། ད་ལྟའི་ཆར་བོད་མིའི་གྲངས་1921་ཡོད་པ་རེད་ལ། གཞིས་ཆགས་འདིའི་ནང་གཞིས་མཉམ་གཉིས་དང་དགོན་སྡེ་ཁག་གསུམ་དང་། གྲོང་སྡེ་ཁག་13་དང་ཕྱེད་ཀ་དང་། གཞིས་ཆགས་འདིའི་ནང་སློབ་གྲྭ་དང་། འཕྲོད་བསྟེན་སྨན་ཁང་བཅས་ཡོད་ཅིང་། གཞིས་ཆགས་དེའི་བོད་མིའི་འཚོ་རྟེན་གཙོ་བོ་ཞིང་པ་དང་དབྱར་དགུན་གཉིས་ཀྱི་དུས་སུ་བལ་གོས་ཀྱི་ཚོང་དོན་གཉེར་གྱི་ཡོད་པ་རེད། གཞན་ཡང་ཧུན་སུར་རབ་རྒྱས་གླིང་གཞིས་ཆགས་ཀྱི་གནས་སྟངས་འགྱུར་བ་ཇི་བྱུང་སྐོར་ལ་བཀའ་འདྲི་ཞུ་སྐབས། ད་དང་པོ་དེ་མི་གའི་རྩྭ་ཁང་ནང་བསྡད་པ་རེད་ད། དེ་ནས་རིམ་པས་རིམ་པས་རིམ་པས་གྲོང་སྡེ་ཡང་། ད་གྲོང་སྡེ་སོ་སོའི་ནང་ལ་ཅིག་ཁང་པ་བརྒྱབ་བཞག་པ་མང་པོ་ཡོད་རེད། ཁང་པ་ཡག་ག་བརྒྱབ་པ་མང་པོ་ཡོད་རེད་ད། ད་ལམ་ཁ་འཕེལ་རྒྱས་ཆེན་པོ་ཞིག་དགོས་རེད། དེའི་ནང་བཞིན་གྱི་ ཨ་ནི་སློབ་གྲྭའི་སློབ་ཕྲུག་དེ་གའི་སློབ་གྲྭ་ཚོགས་ས་ཁང་པ་དེ་གའི་ཚོགས་ས་དེ་གའི་གང་ག་ཁང་པ་འགྱུར་བ་དཔེ་ཕྱིན་འདུག་རེད། འོ་དེ་ནང་བཞིན་གྱི་སྨན་ཁང་། སྨན་རྩིས་ཁང་། ཨ་ནི་ཕྱི་ལུགས་ཀྱི་སྨན་ཁང་དེ་གའི་ནང་ལ་ཨ་ནི་གཉིས་ཆ་ཡོད་རེད། དེ་ལ་རྒྱས་ཤིང་རྒྱས་པ་ཨ་ནི་དེ་འདྲ་བཟོས་ཡོད་རེད། དེ་གའི་ཐད་ལ་ཨ་ནི་སྨན་ཁང་གི་ནང་ལ་སྨན་ཁང་གི་ཁང་པ་དང་དེ་ཚོ་གང་ག་ལ་འགྱུར་བ་ཆེན་པོ་ཕྱིན་པ་དེ་འདྲ་ཞིག་རེད་ཞུ་གི་ཡིན། གཞན་པ་རྒྱ་གར་གཞིས་ཆགས་རྩིས་བྱས་པ་ཡིན་ན་ང་ཚོ་བོད་ཀྱི་གཞིས་ཆགས་དེ་གནས་ཚུལ་ཁག་ཁག་རེད། ག་ས་ཅི་ཐད་ནས་གཅིག་ལས་ཀ་གཅིག་དེ་ས་ཞིང་གི་ཐོག་ནས་རེད། ཁང་པའི་ཐོག་ནས་རེད། མི་མང་ད་རེས་མི་ཚང་མ་ལོག་གི་ལས་ཀ་བྱེད་ཡག་གི་ཐོག་ནས་རེད། ཁོ་ཚོ་རྒྱ་གར་དང་མ་འདྲ་བས་ང་ཚོ་དཔེ་མི་སྲིད་ཀྱི་ཡར་རྒྱས་འགྲོ་ཡོད་རེད། སྔོན་མ་གཞིས་ཆགས་འགོ་བཙུགས་དུས་རྒན་གྲས་མང་པོ་ཅིག་གིས་དཔེ་གཞོན་གཞོན་གྱི་སྣང་བ་འཁྱེར་བྱས་ལས་ཀ་ག་རེ་བྱས་ན་ཕྱར་གྲུ་མཉམ་རུབ་དང་ཐེ་ཚོམ་མེད་པ་སོ་སོ་གི་ལུས་ལ་དཔེ་དེ་ཐེ་ཚོམ་མེད་པ་དཀའ་ངལ་མ་འཛེམས་པ་དཔེ་དེ་ཕྱར་གྲུ་མཉམ་རུབ་ཞུ་བྱེད་དགོས་པ། ད་དེང་སང་ཕྱིས་སུ་ཆ་བཞག་པ་ན་གཞིས་ཆགས་ཀྱི་གནས་སྟངས་དེ་ཡར་རྒྱས་ཆེ་ལྡན་ཁུལ་ནས་དཔེ་དེ་ལས་ཀ་བྱེད་མཁན་དང་གང་ཅིའི་ཐོག་ལ་ཞིང་པ་ཚོ་གིས་འདི་ག་ཟེར་གི་ཅིག་ཡོད་མ་རེད། གང་ཟེར་ན་ཞིང་ཁ་པུ་ར་དཔེ་སོ་སོ་གི་ད་དེ་འདྲ་ཏིས་འཐུས་ཤོར་འགྲོ་གི་དང་དཀའ་ངལ་ཤོར་གི་དེ་འདྲའི་གནས་ཚུལ་དཀའ་ངལ་ཏིས་ཡོད་རེད། དེ་བཞིན་ཡང་མཛད་སྒོའི་ཐོག་རྒྱ་གར་མ་ར་ཊི་རོགས་ཚོགས་ཀྱི་རྩིས་པ་ཝི་ལི་ཡམ་ཌི་ཛུ་ཛ་ལགས་ཀྱིས་གསུང་བཤད་གནང་བའི་ནང་། You have lived in India for 50 years. ཁོང་གིས་གསུང་ཡ་ལ་གཞིས་ཆགས་དེ་ཐོག་མར་ཚུགས་སྐབས་ཁོང་རབ་རྒྱས་གླིང་མཉམ་འབྲེལ་གྱི་རྩིས་པ་ཡིན་པ་དང་། སྐབས་དེ་དུས་བོད་མི་ཚོ་དཀའ་ངལ་འདྲ་མིན་ལ་གདོང་ལེན་བྱས་ཏེ། ད་ཆ་ལོ་ངོ་50་ཕྱིན་པའི་རྗེས་ཁྱེད་ཚོའི་གདོང་ལ་འཛུམ་མདངས་ཤིག་ཡོད་ཀྱང་། ད་དུང་ཁྱེད་ཚོའི་དམིགས་ཡུལ་རང་དབང་སླར་གསོ་བྱུང་མེད་སྟབས། ཁྱེད་ཚོའི་དམིགས་ཡུལ་འགྲུབ་རྒྱུར་ངས་སྨོན་ལམ་རྒྱབ་རྒྱུ་ཡིན་ཞེས་གསུངས་གནང་ཡོད་པ་རེད། ཡང་མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སྦེང་ལོར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དྲིན་སྙིང་བཅངས་ཀྱིས་གཞིས་ཆགས་མུ་མཐུད་རྒྱུན་གནས་དགོས་པ་གསུངས་གནང་སོང་། གཞན་ཡང་མཛད་སྒོའི་ཐོག་བོད་མིའི་ཚོགས་སྡེ་འདྲ་མིན་ཁག་གི་ནང་ཞབས་ཞུ་སྒྲུབ་མཁན་རྣམས་ལ་50འི་རྗེས་དྲན་གྱི་ཕྱག་རྟགས་དང་། ཕྱོགས་མཚུངས་གཞིས་ཁོངས་དེའི་བོད་མི་བགྲེས་སོང་རྣམས་ལ་ཕྱག་རྟགས་གནང་བ་མ་ཟད། རབ་རྒྱས་གླིང་50འི་རྗེས་དྲན་གྱི་ལས་འགུལ་གྱི་ཆ་ཤས་སུ། ཉེ་འཁོར་རྒྱ་གར་སྡེ་ཚན་འདྲ་མིན་ཁག་ལ་དངོས་ཆས་འདྲ་མིན་བགོ་འགྲེམས་གནང་ཡོད་པ་རེད། འདི་ཚེས་21ཉིན་མུ་མཐུད་བོད་མི་བགྲེས་གཞོན་བར་གསུམ་གྱི་འདོད་མོས་དང་འཚམ་པའི་འཁྲབ་སྟོན་དང་རྩེད་རིགས་འདྲ་མིན་ལ་རོལ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ཧུན་སུར་རབ་རྒྱས་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེང་སྐབས་བོད་རིགས་གཞོན་སྐྱེས་ཁྲོད་གཟུགས་སྟོབས་བཟོ་ཐབས་ཐད་དོ་དབྱིངས་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་ལ། བོད་མི་གནས་ཡུལ་གྱི་ས་གནས་མང་པོའི་ནང་ལུས་སྦྱོང་དང་གཟུགས་སྟོབས་བཟོ་སྦྱོང་བྱེད་ཡུལ་མང་དུ་འགྲོ་བཞིན་ཡོད་པ་རེད། ཉེ་ཆར་རྒྱ་གར་འབྲས་ལྗོངས་ནས་ཡིན་པ་བོད་རིགས་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་ཨེ་ཤ་ཡའི་སྡེ་ཚན་གྱི་གཟུགས་སྟོབས་འགྲན་བསྡུར་ཁྲོད་ཨང་རིམ་གསུམ་པར་སླེབས་འདུག་འདི་ནི་བོད་རིགས་ཤིག་འགྲན་བསྡུར་འདིའི་ཁྲོད་ཨང་གྲངས་མཐོ་པོ་འདི་ལྟར་ལོན་མཁན་ཐོག་མ་དེ་ཡིན་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཤར་གྱི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཡིན་པའི་བོད་རིགས་གཞོན་སྐྱེས་བསྟན་འཛིན་ཆོས་འཕེལ་ལགས་འདི་ཚེས་15ནས་21བར་གཟའ་འཁོར་གཅིག་རིང་ལྷོ་ཨེ་ཤི་ཡའི་གླིང་ཕྲན་མཱལ་དིབ་ནང་འཚོགས་བཞིན་པའི་ཨེ་ཤི་ཡའི་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་ཐེངས་54པའི་ཐོག་ཁྱོན་རྒྱལ་ཁབ་ཁག་24ནས་ཕེབས་པའི་འགྲན་རྩོད་པ་400ལྷག་གི་ནང་ནས་ཁོང་ཨང་རིམ་གསུམ་པ་ལོན་ཐུབ་པ་བྱུང་འདུག། རྒྱལ་ཁབ་24ནས་པར་ཊི་སི་པེན་ཊི་སླེབས་པ་རེད། རྒྱལ་ཁབ་24ནས་མི་400སླེབས་པ་རེད། ཨ་ནི་འདི་འགྲན་བསྡུར་བྱེད་དུས་སྐབས་ལ་ངའི་ཀེ་ཊ་གོ་རི་ཕིཊ་ནེས་ཕི་ཟིག་ཕིཊ་ནེས་ཕི་ཟིག་ལ་ང་ཨང་ཀི་གསུམ་པ་སླེབས་པ་རེད། བསྟན་འཛིན་ཆོས་འཕེལ་ལགས་རིང་མིན་ཕྱི་ཟླ་12པའི་ཚེས་6ནས་12བར་ལྷོ་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་ནང་གི་གླིང་ཕྲན་ཕུ་ཀེད་ནང་འཚོགས་རྒྱུའི་འཛམ་གླིང་གཟུགས་སྟོབས་དང་གཟུགས་པོའི་ཆགས་བབ་འགྲན་བསྡུར་ཐེངས་13པའི་ཐོག་མཉམ་ཞུགས་གནང་རྒྱུ་ཡིན་པ་དང་། དེའི་ཆེད་དུ་ཁོང་ནས་སྦྱོང་བརྡར་དམིགས་བསལ་དང་འཕར་མ་ཞིག་གནང་ནས་མཐའ་མའི་འགྲན་བསྡུར་ནང་རྒྱལ་ཁ་ཐོབ་རྒྱུའི་ཆེད་དུ་འབད་བརྩོན་གང་ཐུབ་གནང་རྒྱུ་ཡིན་སྐོར་གསུང་གི་འདུག། འདི་ཝོལ་ཌི་ཆེམ་པི་ཡན་ཤིབ་འདི་ཐའི་ལེན་ཕུ་ཀེད་ལ་ཧོ་སི་ཊི་བྱེད་ཀྱི་ཡོད་རེད། Which will be held in December. So ང་ལ་ཊའིམ་ཟླ་བ་གསུམ་རག་གི་ཡོད་རེད། ངས་འདི་ཕིཊ་ནེས་རུ་ཊིན་དང་ཨེག་སར་སའིཛ་ཊེ་ནིང་འདི་ཚོ་སྦྱང་ཡ་ལ། ཨ་ནི་ which I will ང་གང་མང་མང་པྲེག་ཊིས་ངས་ག་རེ་དགོས་པ་ཐུག་ན་མེ་ཌལ་ལེན་ཡ་ལ་ཊ་རའི་བྱེད་ཀྱི་ང་། ཡང་ཁོང་གིས་བོད་པའི་གཞོན་སྐྱེས་ལུས་སྟོབས་སྦྱོང་བརྡར་ལ་དོ་དབྱིངས་ཡོད་མཁན་ཚོ་ལ་གཟུགས་པོའི་འཕྲོད་བསྟེན་ནི་ང་ཚོའི་མི་ཚེའི་ནང་གི་རྒྱུ་ནོར་ཆེ་ཤོས་ཤིག་ཡིན་དུས། བོད་པའི་གཞོན་སྐྱེས་ཚོས་ངེས་པར་དུ་ལུས་སྦྱོང་དང་འཕྲོད་བསྟེན་གྱི་གོམས་གཤིས་དང་སྤྱོད་ལམ་ཐོག་དོ་སྣང་གནང་རྒྱུ་གལ་ཆེ་ཡིན་པ་གསུང་གི་འདུག། སོ་སོ་གཟུགས་པོ་ཡག་པོ་ཡོད་ན་ང་ཚོ་ day to day life ང་ཚོ་ལ་དཀའ་ལས་ཡོད་མ་རེད། སོ་སོ་གཟུགས་པོ་ཡག་པོ་མེད་ན་ཨ་ནི་ང་ཚོ་ཡིན་ན་ང་ཚོ་ཌེ་ལི་ལའིཕ་ག་རེ་བྱེད་ཀྱི་ཡོད་ན་བྱེད་ཀྱི་མེད་ན་དེ་དཀའ་ལས་ཁག་པོ་ཡོང་གི་རེད། དེ་བྱེད་དུས་སྐབས་ལ་ང་ཚོ་ཧེལ་ཐི་ལ་དོ་སྣང་། སོ་སོ་གཟུགས་པོ་ལ་དོ་སྣང་ཡག་པོ་ཅིག་བྱེད་དགོས་རེད། བསྟན་འཛིན་ཆོས་འཕེལ་ལགས་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ཏུ་སྐྱེས་པ་ཞིག་དང་། ཁོང་ནས་གཞི་རིམ་སློབ་སྦྱོང་སྒང་ཏོག་ཀིརྟི་ཁང་སློབ་གྲྭ་དང་། དེ་ནས་འཛིན་རིམ་11་12་བཀྲ་ཤིས་རྣམ་རྒྱལ་སློབ་གྲྭ་དང་། དེ་རྗེས་ཀོལ་ཀ་ཏ་མཐོ་རིམ་སློབ་གྲྭ་ནས་གཙུག་ལག་སློབ་ཐོན་བྱུང་ཡོད་འདུག་ཁོང་ད་ལྟའི་ཆར་འབྲས་གཞུང་ནང་སྲིད་ལས་ཁུངས་ནང་ཕྱག་ལས་གནང་མུས་ཡིན་པ་མ་ཟད། དུས་ཚོད་ནམ་བྱུང་ལ་ལུས་སྟོབས་སྦྱོང་བརྡར་ཁང་དུ་སྦྱོང་བརྡར་གནང་གི་ཡོད་པ་རེད་འདུག་ཁོང་ནས་ཕྱི་ལོ་2017་ལོ་ནས་དངོས་སུ་ལུས་སྟོབས་སྦྱོང་བརྡར་འགོ་འཛུགས་ཀྱིས། འདས་པའི་ལོ་ལྔའི་ནང་ཁོང་ནས་གཟུགས་སྟོབས་འགྲན་བསྡུར་མང་པོའི་ནང་ཞུགས་མྱོང་ཡོད་པ་མ་ཟད། བྱ་དགའ་ཡང་མང་དག་ཞིག་ཐོབ་ཡོད་པ་རེད་འདུག་ཡང་འདི་ལོའི་སྐུའི་འཁྲུངས་སྐར་གྱི་མཛད་སྒོའི་ཐོག་འབྲས་ལྗོངས་ནང་གི་བོད་པའི་ཚོགས་སྐྱིད་ཁག་ཐུན་མོང་ནས་བསྟན་འཛིན་ཆོས་འཕེལ་ལགས་ནས་ལུས་སྟོབས་སྦྱོང་བརྡར་གྱི་རྩེད་འགྲན་ཐོག་གཟེངས་སུ་ཐོན་པའི་གྲུབ་འབྲས་དང་། བོད་པའི་གཞོན་སྐྱེས་མང་པོ་ཞིག་ལ་བློ་སྤོབས་སྤེལ་བར་ཁོང་ལ་ལེགས་གསོལ་བྱ་དགའ་འབུལ་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་ནང་སྐྱེ་འཚར་བྱུང་བཞིན་པའི་བོད་རིགས་ཁྲོད་རྒྱ་གར་བོ་ལི་ཝུཌ་དང་དེ་བཞིན་མངའ་སྡེའི་སྐད་གདངས་ཀྱི་གློག་བརྙན་ཁག་གི་ནང་འཁྲབ་མཁན་འགའ་ཤས་ཡོད་པའི་ཁྲོད། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་ནས་ཡིན་པ་ཚེ་རིང་སྒྲོལ་མ་ལགས་ནས་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀའི་གློག་བརྙན་ཀར་མེ་ན་ཡ་ཝ་དིས་ཀར་སི་ཏེ་ནང་འཁྲབ་སྟོན་ཆེ་རིགས་ཤིག་བྱས་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེང་ལོར་གྲོང་ཁྱེར་དུ་གནས་བཞུགས་གནང་མཁན་བོད་པའི་བུ་མོ་ཚེ་རིང་སྒྲོལ་མའམ་ཡོངས་གྲགས་སུ་ཚེ་མདའ་ཟེར་བ་ཁོང་ལ་ཕྱི་ལོ་2018་ལོར་རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་ཡུལ་སྐད་ཀྱི་ཀ་མ་ནི་ཡ་ཝ་ཏི་ཀ་ར་སི་ཏེ་ཞེས་པའི་ལས་འབྲས་དང་འབྲེལ་བའི་དངངས་སྐྲག་ཅན་གྱི་གློག་བརྙན་འཁྲབ་སྟོན་གནང་བ་དེ། ཟླ་བ་འདིའི་ཕྱི་ཚེས་15་ཉིན་རྒྱ་གར་གློག་བརྙན་ཁང་ཁག་གི་ནང་འགྲེམས་སྟོན་བྱེད་འགོ་བཙུགས་ཡོད་ཅིང་། ཚེ་རིང་སྒྲོལ་མ་ལགས་ནས་གློག་བརྙན་དེའི་ནང་འཁྲབ་སྟོན་པ་གཙོ་གྲས་ཤིག་ཡིན་པ་རེད་འདུག་ལྟད་མོ་དེ་ལ་ངེད་ཀྱི་རོལ་གཙོ་བོ་དེ་འདིར་ད་རྒྱ་མི་བུ་མོ་ཅིག་རྒྱ་ནག་ནས་སླེབས་པ་བྱས། ཨ་ནི་ངེད་ཀྱི་ད་ནང་མི་ལ་རྒྱུ་ཕོན་ཆེན་པོ་ཅིག་ཡོད་རེད་མ་རེད། རྒྱུ་ཕོན་ཆེན་པོ་དེ་ད་གལ་སྲིད་དེ་བཙོང་ར་བྱས་ན་དེ་ལ་པེ་ཤ་ཕོན་ཆེན་པོ་ཅིག་རག་གི་རེད། ད་འོ་དེ་ད་མི་རྒྱ་གར་ལ་མི་སྡུག་ག་ཅིག་ལག་པ་ལ་འདི་འཁྱེར་ཡོང་དུས། ད་ང་རང་རྒྱ་ནག་ནས་རྒྱ་གར་བར་དུ་ད་སོ་སོ་གི་ནང་མི་གི་རྒྱུ་དེ་ཚུར་རང་འཇགས་རག་ཐུབ་ཡ་ལ་ནི་ཨེ་འདྲ་བཞིན་ད་ག་ལ་ཇར་ནི་རོ་བཞིན་འདྲ་ཞིག་འགོ་བཙུགས་དགོས་རེད། ཚེ་རིང་སྒྲོལ་མ་ལགས་ནས་སྦེང་ལོར་གྲོང་ཁྱེར་དུ་གྱོན་ཆས་སོགས་ཀྱི་ཁྱབ་བསྒྲགས་ཀྱི་དཔེ་སྟོན་པའི་ཕྱག་ལས་གནང་གི་ཡོད་ཅིང་། ཐོག་མར་ཁོང་གི་ལས་རོགས་ཤིག་གིས་ཁོང་ལ་གློག་བརྙན་འཁྲབ་རྒྱུའི་གོ་སྐབས་ཡོད་པ་བརྗོད་དེ། ཁོང་དེའི་ནང་འཛུལ་ཞུགས་བྱ་རྒྱུའི་སྐུལ་མ་བྱས་པ་གཞིར་བཟུང་གིས་ཁོང་ནས་ཀྱང་དེའི་འགྲན་རྩོད་ནང་ཞུགས་པ་ལྟར་གོ་སྐབས་དེ་ཐོབ་ཡོད་ཀྱང་། ཐོག་མར་གློག་བརྙན་འཁྲབ་སྐབས་སྦྱོང་བརྡར་མེད་པའི་དཀའ་ངལ་ཕྲན་བུ་བྱུང་ཡོད་ཀྱང་། རྗེས་སུ་ལས་རོགས་ཚོའི་ལམ་སྟོན་དང་དཀའ་ངལ་དེ་སེལ་ཡོད་སྐོར་བརྗོད་བྱུང་། སི་ཊར་ཊིང་ལ་འོ་དེ་ཏེས་དཀའ་ལས་ཏེས་ར་ཡ། ཡིན་ན་ཡང་ད་ཨར་ཊིསི་གང་བྱུང་ཨར་ཊིསི་ད་ག་ལ་གང་བྱུང་མང་བྱུང་མཉམ་དུ་ལས་ཀ་བྱེད་དུས། ཨ་ནི་ག་ལེ་ག་ལེ་འདི་བཞིན་ད་ང་རང་ཡིན་ནའི་ཏེས་སི་ཊར་ཊིང་ལ་དཀའ་ངལ་ཡོད་རྒྱུ་དེ་ཏེས་མེད་པ་རུ་ཆགས་སོང་། ཨ་ནི་ཌའི་རེག་ཊར་དང་པྲོ་ཌིའུ་སར་ཡིན་ནའི་ཁོང་ཚོ་གིས་ད་ག་ལ་རེད་ཡར་རྒྱས་ཞེ་པོ་འགྲོ་ཤག་ལབ་ནས། ཨ་ནི་ཁོང་ཚོ་གིས་མང་ཆེ་ད་ཨེན་ཀ་རེཇ་མེན་ཊི་འདྲ་ཞིག་ར་ཡ། ཉེ་ཆར་གློག་བརྙན་དེ་འགྲེམས་སྟོན་བྱེད་སྐབས་རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་ནས་དྲི་རྩད་བྱེད་སྐབས། བུ་མོ་ཚེ་རིང་སྒྲོལ་མ་ལགས་ནས་ཁོང་བོད་པ་ཡིན་པ་མ་ཟད། བོད་སྐོར་ངོ་སྤྲོད་དང་འབྲེལ་འཕགས་བོད་གཉིས་འབྲེལ་ལམ་བཟང་པོ་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་སྟེ། རྒྱ་གར་གསར་འགྱུར་བརྒྱུད་ལམ་ཁག་བརྒྱུད་དེ་བོད་དོན་དྲིལ་བསྒྲགས་གང་ཐུབ་གནང་ཡོད་སྐོར་གསུངས་གནང་བྱུང་། ནིའུ་སི་ཆེ་ནལ་ཁག་ལ་ཨིན་ཊར་བིའུ་སྤྲད་པར་འགྲོ་བ་རེད་ཟེར་ན། ང་རང་དམིགས་བསལ་གྱི་ད་ང་རང་བོད་པ་ཡིན། ངའི་མིང་ལ་ཨེ་འདྲ་ཨེ་འདྲ་ཡིན་ཨེ་ཕྱིན་ཏེ་ང་རང་གི་ད་རྐང་བཙུགས་ནས་ལབ་ཡོད་མ་རེད། ད་འདི་ལབ་ཡ་གལ་ཆེན་པོ་མཐོང་གི་འདུག་ག་ཅི་ལབ་ན། རྒྱ་གར་སྡིངས་ཆ་ཅིག་ལ་བོད་པ་བུ་མོ་ཅིག་མར་ཐོན་ཡོང་དུས་སོ་སོ་བོད་པ་ཡིན་ལབ་ནས་སྤོབས་པ་བྱས་ནས་ལབ་ཡ་དེ་གལ་ཆེན་པོ་མཐོང་གི་འདུག་གཞི་རྩའི་ཚེ་རིང་སྒྲོལ་མ་ལགས་ནི་བལ་ཡུལ་སྤོག་རར་སྐྱེས་ཤིང་རྒྱ་གར་བྱང་ཕྱོགས་སྤོན་ཊ་རུ་འཚར་ལོངས་བྱུང་ཞིང་། ཁུལ་དེར་བོད་པའི་སློབ་གྲྭ་འཛིན་གྲྭ་བདུན་པའི་བར་བསྐྱོད་པའི་རྗེས་སུ་སྤོག་ར་བོད་ཁྱིམ་དང་། དེ་རྗེས་ཕ་མ་གཉིས་ཀྱི་ལམ་སྟོན་དང་སྦེང་ལོར་དུ་སྨན་ཞབས་པའི་མཐོ་སློབ་ཐོན་ཏེ། ད་བར་འདས་པའི་ལོ་ཤས་རིང་ཁོང་ནས་སྦེང་ལོར་གྲོང་ཁྱེར་དུ་གྱོན་ཆས་སོགས་ཀྱི་ཁྱབ་བསྒྲགས་ཀྱི་དཔེ་སྟོན་པ་སོགས་ཀྱི་ཕྱག་ལས་གནང་ཡོད་པ་མ་ཟད། དེ་སྔོན་ཁོང་མཐོ་སློབ་སྡོད་སྐབས་བོད་རིགས་གཞོན་སྐྱེས་ཚོ་རྒྱ་གར་དང་དཔུང་པ་མཉམ་གཤིབ་ཀྱི་སྡིངས་ཆ་གང་ཅིར་བེད་སྤྱོད་ཡོང་རྒྱུར་མིག་དཔེ་འདྲེན་ཆེད་ཁོང་ནས་མཐོ་སློབ་ཏུ་གཞས་སྣ་འཁྲབ་སྟོན་གནང་བ་སོགས་ཀྱིས་མཚོན་པའི་བོད་ཀྱི་མཛངས་མ་འགྲན་བསྡུར་དང་གཞན་ཡང་རྒྱ་གར་སྡིངས་ཆ་འདྲ་མིན་ཁག་གི་ནང་ཆ་ཤས་བླངས་ཡོད་པ་གསུངས་གནང་གི་འདུག་ད་ངེད་ཀྱི་བསམ་ཚུལ་ལ་ག་རེ་འཁོར་ལབ་ན། ད་བོད་པ་ཡིན་ཡོད་ཞུ་ལ། རྒྱ་གར་དང་དེ་ཚོ་ནང་དུ་ད་ག་ལ་ད་འདྲ་མཉམ་བྱས་ནས་ཡོད། ད་སོ་སོ་གི་མ་དོན་ལས་ན་ཨ་ནི་ང་རང་གཅིག་པོ་མེད་མ་ཟད་ངེད་ཀྱི་ཞུ་ལ་ད་གཞོན་སྐྱེས་སླེབས་མཁན་དེ་ཚོ་ལ་ཅིག་ལམ་སྟོན་ར་ཞིག་ཐོན་འགྲོ་གི་རེད་ལབ་ན། ངེད་ཀྱི་ཨེན་ཆིན་ད་ག་ལེ་ག་ལེ་མཛངས་མ་འགྲན་བསྡུར་བྱས། ཨ་ནི་རི་ཡ་ལི་ཊི་ཤོ་བྱས། ཨ་ནི་ཨ་འདྲའི་ཤུ་འགྲོ། ཨ་ནི་མུ་བི་ར་ཅིག་ཨེག་ཊིང་འགྲོ་དེ་ཚོ་ཚང་མ་ཨེ་འདྲ་ཞིག་ངས་བྱས་པ་ཡིན་ར། ཚེ་རིང་སྒྲོལ་མ་ལགས་ནས་མ་འོངས་པར་གློག་བརྙན་འཁྲབ་སྟོན་བྱ་རྒྱུ་སོགས་ཀྱི་གོ་སྐབས་བཟང་པོ་བྱུང་བ་ཡིན་ན། གནང་རྒྱུ་ལས་དེ་མིན་ཁོང་ནས་གཙོ་བོ་སྨན་ཞབས་པའི་ཚད་མཐོའི་སློབ་སྦྱོང་གནང་སྟེ། ལས་དོན་གཉེར་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་བྱུང་། གཞན་ཡང་ད་བར་བཙན་བྱོལ་བོད་མི་ཁག་ཅིག་ལ་རྒྱ་གར་བོ་ལི་ཝུཌ་གློག་བརྙན་བཟོ་སྐྲུན་ཁེ་གཉེར་ལས་ཁང་ཙམ་མ་ཡིན་པར་གྲགས་ཆེ་བའི་ ཨ་རིའི་ཧོ་ལི་ཝུད་གློག་བརྙན་བཟོ་སྐྲུན་ཁེ་གཉེར་ལས་ཁང་གི་ནང་འཁྲབ་སྟོན་བྱ་རྒྱུའི་གོ་སྐབས་འདྲ་མིན་ཐོབ་མྱོང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་2015ལོ་གི་ཟླ་བ་5པ་གི་ཚེས་པ་10ཉི་མ་གོང་ས་མཆོག་བཞུགས་སྒར་རྒྱུད་སྟོད་གྲྭ་ཚང་དུ་ཆིབས་བསྒྱུར་གྱིས། ལམ་རིམ་བསྡུས་དོན་དང་ལམ་གཙོ་རྣམ་གསུམ་རྟེན་འབྲེལ་བསྟོད་པ་ལ་སོགས་པ་གི་བཀའ་ཆོས་གནང་སྐབས། གོང་ས་མཆོག་གིས་སངས་རྒྱས་ཀྱི་རྗེས་འཇུག་ཚོ་གི་གཞུང་ལུགས་རབ་འབྱམས་ལ་སློབ་གཉེར་གནང་དགོས་པ་དང་། ལྷག་པར་དུ་རིགས་པའི་ལམ་ནས་བརྡར་ཤ་བཅད་དགོས་པའི་སྐོར་བཀའ་སློབ་ལམ་སྟོན་འདི་འདྲ་ཟིག་གནང་ཡོད་གི། ད་དེ་ནས་གལ་ཆེ་ཤོས་ཤིག་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་ཏེ། ད་སངས་རྒྱས་རང་གིས་ཨེ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་འདུག་བ། བཅོམ་ལྡན་འདས་ཁོ་རང་གིས། མཚམས་མཚམས་ངས་དེ་རྩེད་མོ་རུ་བརྩིས་ནས་མི་བཅོམ་ལྡན་འདས་ལ་ངས་གུས་ཞབས་ཆེན་པོའི་ཐོག་ནས་ངས་རྩེད་མོ་རུ་བརྩིས་བྱས་ཏེ་ཞུས་བསྡད་ཀྱི་ཡོད། མཚམས་མཚམས་ལ་ཡ། བཅོམ་ལྡན་འདས་འདི་གསུང་དགོས་ཡ་དེ་ངས་ཨེ་ནི་གདུལ་བྱའི་ཁམས་དང་མོས་པ་དང་གཅིག་གི་བག་ལ་ཉལ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་དེའི་ཁམས་དང་བསྟུན་པ་བྱས་ནས་ཨེ་ནི་གསུངས་ཡོད། བྱས་ཙང་ཀ་ཁྱེད་རང་ཚོས་ངའི་བཀའ་རེད་ཟེར་ནས་ངའི་བཀའ་ཡིན་པ་ཙམ་རྒྱུ་མཚན་དུ་བྱས་ནས་ལམ་སང་དེ་ཡིད་ཆེས་བྱས་ན་ཁྱེད་རང་ཚོ་གཞུག་གུ་མགོ་རྙོག་ལང་གི་རེད་ད། ག་རེ་ཟེར་ན་བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་དཔེར་ན་ཕུང་པོ་ལྔ་ནི་ཁུ་རུ་ཁུ་ཁུ་བ་པོ་ནི་གང་ཟག་གོ་གསུངས་བཞག་པ་དེ་ཧ་ལམ་ཧ་ལམ་ཨེ་ནི་ཉེ་བར་ལེན་པ་ཕུང་པོ་དེ་ཁུ་ངེས་ཀྱི་ཉེ་བར་ལེན་པ་པོ་ཅིག་ཡོད་པ་འདྲ་པོ་ཅིག་གསུང་གི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱིས་ལུང་ཙམ་རྒྱུ་མཚན་དུ་བྱས་ཏེ་ཡང་དག་པ་རེད་ཟེར་ལབ་དགོས་བྱུང་ན་ཁག་པོ་འདུག་ག་ད་ག་ནང་བཞིན་གྱི་ཨེ་ནི་ཕྱི་དོན་བཀག་པའི་མདོ་ཡོད་རེད། ད་དེ་འདྲ་དེ་འདྲ་གི་ཨེ་ནི་ད་མདོ་མང་པོ་འདུག་ག་ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་རང་གིས་ད་བཅོམ་ལྡན་འདས་རང་གིས་གསུངས་བཞག་པའི་བཀའི་ནང་ལོགས་ལ་འདྲ་མི་འདྲ་མང་པོ་ཅིག་ཡོད་པ་དེ་དོན་གྱི་ཞལ་གྱིས་བཞེས་ནས་ད་གདུལ་བྱ་ཚོས་དེ་ཞིབ་འཇུག་བྱས་ནས་གཙོ་བོ་རིགས་པས་དཔྱད་ནས་ཨེ་ནི་ཁས་བླང་དགོས་རེད་ཟེར་ནས་གསུངས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས། གང་ལྟར་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས་ཟེར་ཡ་དེ་དཔེ་ཆ་གཅིག་བལྟས་ནས་ཨོ་དེ་ད་དེ་རེད་ཟེར་ཡ་དེ་རེད་མི་འདུག་ག་ཅིག་དཔེ་ཆ་འདྲ་མི་འདྲ་བལྟས། ཨེ་ནི་གུང་བསྒྲིགས། ཨ་ནི་ང་རང་ཚོའི་ནམ་རྒྱུན་ཡང་དེ་གཞུང་ཚོའི་ནང་ལ་རྒྱ་གར་མཁས་པའི་གཞུང་ནང་ལ་ཡོང་བསྡད་ཡ་དེ། གཞན་ལུགས་དགག་པ་རང་ལུགས་བཞག་པ་དེ་ལ་རྩོད་པ་སྤོང་བ་ཟེར་ཡ་ད་དེའི་རིགས་ད་དུ་དཔྱད་བསྡུར་བྱས་ནས། དེ་ནས་ཨེ་ནི་སོ་སོའི་སེམས་ནང་ལོགས་ལ་ཡ། གང་ལ་ཨེ་ནི་རིགས་པའི་རྒྱུ་མཚན་ཡོད་དེ་ངས། གནོད་པ་མེད་དེ་ངས། ད་དེ་ཨེ་ནི་ཁས་བླང་དགོས་ཀྱི་ཡོད་རེད། ཨེ་ནི་དེ་ལུང་རིགས་ཀྱིས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། རིགས་པས་གཏན་ལ་ཕབ་པ་ཙམ་དུ་མ་ཡིན་པས། ཚུར་དེ་སོ་སོའི་ཉམས་ལེན་ལ་ཡ་དྲིལ་ནས་རྒྱུད་ཐོག་ལ་སྐོར་བྱེད་དུ་བསམ་གཏོང་དང་། ཨེ་ནི་ཕ་གིའི་འགུལ་སྐྱོད་ཅིག་ཐེབས་བཟོ་ལྟ་ཆགས་ཀྱི་འདུག་ན། ཨེ་ནི་ཁོ་སྐྲག་སྡུག་བེར་ཆགས་པ་རེད། བྱས་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས། ད་ལུང་དོན་རིགས་པས་འབྱེད་པའི་མཐུ་མེད་པས། བསྟན་པའི་གནད་རྣམས་རྫོགས་པའི་དམ་པ་མཆོག་མཁས་པ་དགྱེས་པའི་ལམ་དང་བྲལ་མཐོང་ནས་ཟེར་གསུངས་བཞག་ད་དེ། དེ་དུས་རྗེ་རིན་པོ་ཆེ་འདི་གསུངས་པ་རེད་ཟེར་ནས་ཕར་དེ་བཞག་བཞག་མ་རེད། ད་ལྟ་ང་རང་ཚོ་ཅིག་སོ་སོ་དངོས་ཡོད་གནས་ཚུལ་ལ་མར་འབྲེལ་ནས་བསམ་བློ་བཏང་ནས་ཅི་ད། རྗེ་རིན་པོ་ཆེ་གསུངས་བཞག་དེ་ད་ལྟ་ཡང་དེ་ཡོད་པའི་བཟོ་ཞིག་འདུག་ག་དེའི་དེ་ང་ཚོ་བསམ་བློ་བཏང་བ་དཔེ་གལ་ཆེན་པོ་རེད། སོང་ཨ། དེ་འདྲ་ཞིག་རེད། ད་འདི་འདྲའི་འདྲ་བོའི། ད་དཔེ་ལྟ་དུས་ཙང་ནས་ང་རང་ཚོའི་བློ་ཕྱོགས་སུ་ལྷུང་བ་མ་ཡིན་པ་བློ་གཟུར་གནས་པའི་ཐོག་ནས་དངོས་ཡོད་གནས་ཚུལ་བརྟག་དཔྱད་བྱེད་པའི་ཁུལ་དུ་བློ་གཟུར་གནས་པ་དེ་ཞེ་པོ་ཞིག་དགོས་ཀྱི་འདུག་ག་གལ་ཆེན་པོ་འདུག་ག་བཞི་བརྒྱ་པའི་གཟུར་གནས་བློ་ལྡན་དོན་གཉེར་བ་ཞེས་གསུངས་པ་རེད། གཟུར་གནས་པ། བློ་དང་ལྡན་པ། གཟུར་གནས་པ་ཟེར་ན་ཡང་ཇོ་ལོས་རུ་ཅིག་བྱས་པ་ཡིན་ནའི་ཆོག་གི་ཡོད་མ་རེད། རྣམ་དཔྱོད་དང་ལྡན་པ་ཅིག་འདིའི་ཐོག་ལ་ད་ཆོས་ཉམས་ལེན་བྱེད་ཡ་ཆགས་ཡོང་དུས་ཙང་ནས་དོན་གཉེར་ཡོད་པ། གཟུར་གནས་བློ་ལྡན་དོན་གཉེར་བ། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།